དེ་རིང་གླེང་མོལ་གྱི་ལེ་ཚན་ནང་ལ་རྒྱ་ནག་གི་བོད་དོན་གྱི་ཐོག་ལ་སྲིད་ཇུས་ལངས་ཕྱོགས་འགྱུར་བ་འགྲོ་གི་ཡོད་མེད་དང་། ཨ་རིའི་གཞུང་ཚབ་བོད་དུ་བསྐྱོད་པའི་གི་གནད་དོན་དང་འབྲེལ་རྒྱ་ནག་གིས་བོད་དོན་ཐོག་ལ་བརྡ་ལན་ཇི་འདྲ་སྤྲོད་ཀྱི་ཡོད་མེད་སྐོར་གླེང་རྒྱུ་ཡིན། ཉེ་ཆར་བོད་དུ་འཚམས་གཟིགས་གནང་མཁན་རྒྱ་ནག་ཏུ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་Terry Branstad མཆོག་གིས་རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་༸གོང་ས་མཆོག་གི་སྐུ་ཚབ་དང་ལྷན་དུ་མི་མཐུན་པའི་གི་གནད་དོན་ཁག་སེལ་ཆེད་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་གི་ཐོག་ནས་གྲོས་མོལ་གནང་དགོས་པའི་གི་སྐུལ་མ་གནང་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལུའུ་ཀང་གིས་རྒྱ་ནག་གཞུང་ཕྱོགས་ནས་བོད་ཀྱི་གནད་དོན་ཐད་ཕྱི་རྒྱལ་གྱི་ཐེ་ཇུས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་ཡང་གསལ་སྟོན་ཞུས་ཡོད་པ་འགྲེལ་བརྗོད་ཞུས་ཡོད། གནས་ཚུལ་དེ་དག་ལ་བརྟེན་ནས་ད་ཆ་བོད་རྒྱ་འབྲེལ་མོལ་གྱི་གནས་བབ་གང་ལ་སླེབས་ཡོད་མེད་དང་། རྒྱ་ནག་གི་བོད་དོན་ཐོག་ལ་བརྡ་ལན་ཇི་འདྲ་ཡོང་གི་ཡོད་མེད་སྐོར་བཞུགས་སྒར་རྡ་རམ་ས་ལའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དང་ཕྱི་འབྲེལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པའི་གི་འགན་འཛིན་ཤར་རྫོང་བསྟན་འཛིན་བདེ་ལེགས་ལགས་དང་གླེང་མོལ་ཞུ་རྒྱུ་ཡིན། ཤར་རྫོང་བསྟན་འཛིན་བདེ་ལེགས་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ། དང་པོ་དྲི་བ་དེ་ད་རྒྱ་ནག་གི་ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་དེ་བོད་ལ་བཏང་རེད་བ། ད་གཞུང་ཚབ་ཆེན་མོ་བོད་ལ་བཏང་པ་དེ་རྒྱ་ནག་གིས་ད་ཨ་མི་རི་ཀ་གི་གནོན་ཤུགས་ལ་ཅིག་ངོ་རྒོལ་བྱས་པ་འདྲ་བོ་ཟེར་ན་རེད། ཨ་ནི་གནོན་ཤུགས་ཐེབས་པ་འདྲ་བོ་ཅིག་ལ་ངོས་འཛིན་ཞུ་གི་ཡོད་ན། རེད་རེད། ད་ལྟ་ཉེ་དུས་ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་བུ་ལན་སི་ཐ་དེ་ག་ན་བོད་ཀྱི་ས་ཁུལ་མཚོ་སྔོན་དང་བོད་རང་སྐྱོང་ལྗོངས་ནང་དུ་སུ་ཕེབས་ཡ་དེ་ད་ལོ་4་གི་རྗེས་ནས་ཨ་རི་གི་གཞུང་ཚབ་ཆེན་མོ་དེ་2015་གི་ནས་གཅིག་ཕེབས་ཡོད་ས་རེད། དེ་རྗེས་ཀྱི་ད་2019་ལོ་4་གི་ནང་ནས་ཕེབས་ཡ་ཡིན་ཟེར་ལ་བཤད་ཀྱི་འདུག་སྟེ། ད་དེ་ལོ་4་གི་ནང་ནས་གཅིག་ཕེབས་ཡ་དེ་ང་རང་གི་སེམས་ཚོད་ལྟ་བུ་ཡིན་ན་དེ་རྒྱ་ནག་གི་ཨ་རི་གི་གནོན་ཤུགས་འོག་ནས་འགོག་རྒོལ་འདྲ་མོ་གཅིག་རེད། དེ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། འདིའི་སྔོན་ན་ཨ་རི་གཞུང་གིས་ང་ཚོ་བོད་དང་ཐོག་བོད་སྐྱོར་འདྲ་མཚུངས་ཡོང་བའི་ཁྲིམས་ཟེར་ནས་ དེ་དབྱིན་ཇིའི་ཐོག་ལ་Reciprocal Access to Tibet Act ཟེར་གི་འདུག་དེ་གཏན་འབེབས་ཅིག་བཟོས་ཙམ་པ་དེ་ལག་ལེན་ལ་གཏོང་ཡག་གི་འགོ་ཚུགས་སོང་། ལག་ལེན་ལ་དེ་ལས་དེ་ནི་ག་རེ་བྱེད་དགོས་ཟེར་ན་ད་རྒྱ་ནག་གཞུང་གི་དཔོན་རིགས་དང་ཨ་ནི་སློབ་མ་ཨ་རི་ཡོང་བ། རེད། འདི་ལ་ཚད་འཛིན་འདྲ་མོ་བྱས་ལས་ལག་ལེན་དེ་རེད་ཟེར་ལས་དེ་འདྲ། ད་ག་རེ་ཟེར་བ་རེད། ཅིག་བརྒྱུད་ལམ་ཚན་བརྒྱུད་ལམ་ཁག་ནས་འགྲོ་གི་འདུག་བ། དེ་དངོས་ཡོད་ཡིན་ས་རེད། ད་ད་ལྟ་གི་དེ་ཨ་རི་གི་ལག་ལེན་དངོས་སུ་དེ་ལས་འོང་དུས་ཙམ་པ་རྒྱ་ནག་དེ་གནོན་ཤུགས་ཆེན་པོ་ཞིག་ཁེལ་ཚར་རེད། ཁེལ་ཡོད་དུས་ཙམ་པ་དེ་གནོན་ཤུགས་དེ་ལས་ཡོལ་བ་ཡི་ཆེད་དུ་ད་གཞུང་ཚབ་ཆེན་པོ་ད་ལོ་4་གི་ནང་ལོགས་ནས་ཡར་བོད་ཐོག་ད་འགྲོ་གི་བཅུག་ཡ་ཅིག་འོ་དེ་འདྲ་ཅིག་ཡོང་བ་རེད་ཟེར་གི་འདུག་ད་དེ་རྒྱ་ནག་ག་ཨ་རི་གི་ད་རེས་འགོག་རྒོལ་རེད་ཟེར་ན་མི་འགྲིག་པ་མི་འདུག་ཟེར་གི་འདུག་ལགས་སོ། ད་ཅི་ད་ལི་ཡང་ཅི་གནོན་ཤུགས་ལ་རྐྱེན་གྱིས་ཨ་ནི་ཁོང་དེ་འདྲ་ཅིག་ཕེབས་ཐུབ་པ་རེད་གསུང་ཡག་གི་ཁྱེད་ཀྱི་དགོངས་གཞི་དེ་འདྲ་ཅིག་འདུག་ད་ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་ལྷ་ས་ལ་ཕེབས་ཡོད་རེད། ལྷ་ས་ལ་ཕོ་བྲང་པོ་ཏཱ་ལ་གཙུག་ལག་ཁང་ནོར་བུ་གླིང་ཁང་ག་ས་ག་ལ་དེ་འདྲའི་གནས་སྐོར་ཟེར་ན་རེད། གཟིགས་སྐོར་དེ་འདྲ་ཅིག་ཕེབས་གནང་འདུག་ཨ་ནི་ལྷ་ས་ལ་ད་ཅི་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་སུ་དང་སུ་དང་མཇལ་འཕྲད་གནང་ཡོད་མེད། ཨ་ནི་གནད་དོན་ག་རེ་སྐོར་ལ་གླེང་ཡོད་མེད་ད་ལྟ་ང་ཚོས་ཀྱི་གསལ་པོ་གས་ཧ་གོ་གི་རེད་པས། རེད། ད་དེའི་སྐོར་དེ་ལ་ད་ག་རེ་ཟེར་བ་རེད། བོད་རང་སྐྱོང་ལྗོངས་ཀྱི་སྐོར་ཟེར། སྤྱིར་བཏང་འདིའི་གནས་ཚུལ་དེ་ངས་རྡ་རམ་ས་ལ་ནས་ལ་དེ་དོ་སྣང་བྱས་ཡིན། གཞུང་ཚབ་ཆེན་པོ་ཨ་རི་གཞུང་ཚབ་ཆེན་པོ་བོད་ཁུལ་ཕེབས་དགོས་ཟེར། བུ་ལན་སི་ཐ་བོད་ཀྱི་ས་ཁུལ་ཕེབས་དགོས་ཡོད་ཟེར་ལས་དེ་འདྲ་ཅིག་གོ་དུས་ཙམ་པ་དེ་ནི་བོད་ཀྱི་ད་མཚོ་སྔོན་གྱི་གསར་འགྱུར་བརྒྱུད་ལམ་ཁག་དང་དེ་ནས་རྗེས་ནས་དེ་བོད་རང་སྐྱོང་ལྗོངས་དང་འདུལ་བ་ཚང་མ་ལྟ་ཡིན་དུས་ནང་ཁུལ་ནས་བོད་གསར་འགྱུར་བརྒྱུད་ལམ་ཁག་ནས་གཅིག་ལ་མཐོང་ཡ་མེད་པས། བོད་ཡིག་རྒྱ་ཡིག་གཉིས་ཆ་ཐོག་ནས་མེད་པ་ཆགས་འདུག་ད་དེ་ཡིན་ཙམ་པ་དེ་གི་གཞུང་ཚབ་ཆེན་པོ་བོད་ལ་ཕེབས་ཡག་གི་གནས་ཚུལ་དེ་ཚང་མ་ཕྱི་རྒྱལ་རང་དབང་ལུང་པ་ནས་ཚུར་སྤེལ་ཡོང་རྒྱུ་གསར་འགྱུར་བོད་ཡིག་རྒྱ་ཡིག་གི་གནས་ཚུལ་ཁོ་ན་རེད་ཤག་ཨོ་ད་དེ་ཡིན་དུས་ཙམ་པ་ང་ཚོས་ག་རེ་ཟེར་བ་ནི་རེད། ད་ཡར་ཡོང་མཁན་གྱི་ཁོ་རང་ཚོས་ཏང་སྲིད་འགོ་ཁྲིད་ལ་ཐུག་པ་ཡིན་ཟེར་ན་མ་གཏོགས་དེ་རིང་བྱེ་བྲག་པ་ས་བོ་ས་བོ་འདི་འདི་ཟེར་ལས་ད་མེད་གི། དཔེར་ན་བོད་རང་སྐྱོང་ལྗོངས་ཏང་སྲིད་འགོ་ཁྲིད་ད་གཙོ་བོ་ཏང་གི་འགོ་ཁྲིད་ད་སྨད་ཕྱོགས་ཚོགས་པ་གི་ཚོགས་གཙོ་ཝུ་ཡུན་ཅི་འདྲ་མོ། ད་སྲིད་གཞུང་དེ་ད་ཆེ་དགྲ་ལྷ་དང་ཁོ་ཚོ་འགྲོ་དགོས་ས་རེད། ད་དེ་རུ་ཏན་ཏན་ཡོང་གི་རེད་ཟེར། ད་འགོ་ཁྲིད་དེ་ཚོ་མ་གཏོགས་ས་བོ་ཟེར་ང་ཅིག་ཞུ་ཡ་མི་འདུག་ལགས་སོ། ད་ཡིན་ནའི་ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་གི་སྤྱི་བསྒྲགས་ཅིག་སྤེལ་ཡོད་ར། དེ་ནང་ལོགས་ལ་འགོ་ཁྲིད་འདི་དང་འདི་ཐུག་ཡིན་ཟེར་མིང་བཅས་བཀོད་མི་འདུག་བ། རེད་རེད། ད་དེ་འདྲ་བྱས་ཡོང་དུས་ཨ་མི་རི་ཀ་ད་ལྟ་འདི་རྒྱ་ནག་གི་བརྒྱུད་ལམ་དེ་ཚོ་ནང་ལོགས་ལ་ཨ་མི་རི་ཀ་གི་གཞུང་ཚབ་དེ་འདྲ་ཅིག་ཕེབས་ཀྱི་ཡོད་ཟེར་ཡ་གི་ཟུར་ཙམ་ཅིག་མ་གླེང་ཡ་དེ་ཁོང་ཚོ་གི་གནད་འགག་མ་བརྩིས་རེད། ཡང་མིན་ན་མི་མང་གི་ལ་གསང་བ་འདི་ཕར་ཁོང་ཚོ་གི་གསང་བ་འདྲ་པོ་བྱས་ནས་ཉར་བསྡད་པ་དེ་འདྲ་འདྲ་པོ་ཞིག་བསྟན་དགོས་ཡོད་རེད། རྒྱུ་མཚན་ག་རེ་རེད། ད་དེ་ལྟ་བུ་ཡིན་ན་ངའི་བསམ་པ་ན་ངའི་བསམ་ཚུལ་ཡིན་པ་ཡིན་ན་ དེ་ཐོག་གནད་དོན་གཉིས་ཡོད་ཀྱི་རེད་ཟེར་གི་འདུག་གནད་དོན་གཅིག་ག་རེ་ཟེར་ན་ནང་ལོགས་ནས་དྲིལ་བསྒྲགས་ཅི་ཡང་མ་བྱས་དེ་ག་རེ་ཟེར་ན་གཙོ་བོ་མི་མང་དཔེར་ན་དེ་ཁྱབ་བསྒྲགས་གཅིག་བྱས་ན་གཞུང་ཚབ་ཆེན་པོ་བོད་ཀྱི་ས་ཁུལ་ཕེབས་ཀྱི་ཡོད་ཟེར་ན་བོད་ཀྱི་ནང་ལོགས་ནས་དཔེ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་རེད། ཅིག་ཐེབས་དུས་ཙམ་པ་ད་དེ་ཁོ་རང་གི་ག་རེ་ཟེར་བ་རེད། དེ་གཞུང་ཚབ་ཕེབས་ཡ་དེ་གི་བོད་ཀྱི་སྤྱི་ཚོགས་དེ་རྒྱ་ནག་རང་ལ་མཚོན་ན་ད་ཅིག་བདེ་འཇགས་མེད་པ་གི་རྒྱུ་རྐྱེན་འདྲ་མོ་ཅིག་ཡོང་གི་རེད་ཟེར་ནས་ད་ཏན་ཏན་དེ་ནང་ནས་གསང་བ་བྱས་ཡིན་གྱི་རེད་ཟེར་གི་འདུག་དེ་ནང་བཞིན་ད་ལྟ་གི་དེ་ག་རེ་ཟེར་བ་རེད། ཅིག་བདེན་དཔང་འདྲ་མོ་ག་རེ་རེད་ཟེར་ན། པུ་ལན་སི་ཐ་དེ་གཞུང་ཚབ་ཆེན་པོ་ཡར་བོད་རང་སྐྱོང་ལྗོངས་ཀྱི་སྤྱི་ཟླ་5་པ་གི་ཏ་རིག་25་ལ་ཁོ་རང་གི་གཟིགས་སྐོར་མཇུག་སྒྲིལ་འདུག་བ། 25་གི་ཉི་མ་ཝང་དབྱང་དེ་ནས་ཡར་ཁོ་རེ་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཝང་དབྱང་བོད་ཀྱི་གསེར་རྟ་དགོན་པ་སོང་བའི་ལྟ་སྐོར་བྱས་འདུག་བ། ད་དེ་ནས་ཁོ་བཤད་དེ་ལ་གཙོ་བོ་སྤྱི་ཚོགས་བདེ་འཇགས་བརྟན་ལྷིང་ཡོང་བ། ཨ་ནི་ཁ་བྲལ་ལ་ངོ་རྒོལ་བྱེད་ཡག་དེ་ནས་ཡིན་ན་ཅི་ཟེར་ཞིག་དེ་གི་སྒང་ནས་ད་ག་རེ་ང་ཚོ་ཚོར་གི་འདུག་ཟེར་ན། ཁོ་བོད་ཀྱི་ནང་ནས་གསང་བ་བྱས། གསང་བ་མ་བྱས་ན་དེ་རྙོག་དྲ་ཡོང་རྒྱུ་རེད། གསང་བ་བྱས་ལས་ལ་ད་དུང་ལོ་མ་དེ་ལན་སང་ཝང་དབྱང་ནང་ཡར་བོད་ཀྱི་ས་ཁུལ་དེ་ཡོང་དགོས་རེད། གཅིག་དེ། ད་གཉིས་པ་ལྟ་བུ་ཡིན་ན་ཁོ་དེང་སང་རྒྱ་ནག་གི་གསང་བ་བྱེད་དགོས་དེ། དེང་སང་ཨ་རྒྱ་གཉིས་ཀྱི་ཚོང་དོན་གྱི་དམག་འཁྲུག་དེའི་སྒང་དེ་ལས་ང་ཚོའི་ཕར་དེ་སོང་ན་དེ་གཅིག་བྱས་ན་ཡང་དག་པ་ཡིན་གྱི་མ་རེད། དེ་རྒྱ་ནག་རང་གི་མི་མང་གི་ལ་དངོས་གནས་བཤད་ལ་སོང་ན་རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱེད་དགོས་རེད། སོ་སོའི་གཞུང་རེད། ཡིན་ན་དེ་ཅིག་རྒྱབ་སྐྱོར་མ་བྱེད། ཨ་རི་རྒྱབ་སྐྱོར་བྱེད་ནི་མང་ཆགས་འདུག་དངོས་གནས། དེ་ནི་ཙམ་པ་ཁོ་རང་རྒྱ་ནག་ཁོ་རང་སོ་སོའི་མི་མང་ཡིད་ཆེས་མེད་པ། སོ་སོའི་མི་མང་པའི་དོགས་པ་ཟེར་ག་དུས་ན་དེ་ཤེས་དོན་ནི་དེ་རྟགས་མཚན་དེ་གཅིག་རེད། ལགས་སོ་ལགས་སོ། ད་ད་ལྟ་ཅིག་ཁོང་ཡི་གེ་ལྷ་ས་ལ་དེ་འདྲའི་ཕེབས་གནང་རེད་བ། ལྷ་ས་ལ་ཕེབས་ཡོང་དུས་ད་ལྟ་ཅིག་གནས་མཇལ་ཟེར་ན་རེད། ཨ་ནི་ཕོ་བྲང་པོ་ཏ་ལ་དང་དེ་ཚོ་ཚང་མ་ག་ས་ག་ལ་ཕེབས། ཨ་ནི་དེ་མ་ཚད་ཨ་ནི་ཆོས་ཕྱོགས་དང་རིག་གཞུང་གི་དཔོན་པོ་དེ་འདྲའི་དང་མཇལ་འཕྲད་གནང་ཡིན་ཟེར་ནས། ད་ད་ལྟ་མཐའ་མ་སྡོམ་བརྒྱབ་ནས་ཞུས་ན། མཐའ་མ་ད་མ་གི་མ་ཁྲིན་ཏུའུ་ལ་མ་ཕེབས་ཚར་བའི་རྗེས་ལ་གསར་འགོད་བསྒྲགས་གཏམ་ཅིག་སྤེལ་ཡོད་རེད་བ། ལགས། གསར་འགོད་བསྒྲགས་གཏམ་འདི་ནང་ལོགས་ལ་ད་བོད་ནང་གི་གནས་ཚུལ་མཐོང་ཤོས་ག་འདྲ་བྱུང་། དེ་མ་ལབ་པ་ཨ་ནི་བོད་ནང་གི་ཆོས་དད་རང་དབང་གི་ཐོག་ལ་རེད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ཡང་མིན་ན་སྐུ་ཚབ་ཀྱི་མཉམ་དུ་ལ་གྲོས་མོལ་བྱེད་དགོས་འདུག་ཟེར་ཡ་གི་དེ་འདྲའི་གི་བསྒྲགས་གཏམ་ཅིག་སྤེལ་ཤག་རེད་བ། ལགས། ད་འདི་གི་ཨ་མི་རི་ཀ་གཞུང་གི་ངོས་ནས་གི་ཡང་ཅིག་གནད་འགག་ཟེར་ན་རེད། ག་རེ་འདྲ་པོ་ཅིག་མཚོན་དགོས་རེད་བོད་ཐོག་ལ། ད་དེ་དངོས་གནས་བཤད་སོང་ན་དངོས་གནས་བོད་ཀྱི་ང་ཚོ་བོད་ཀྱི་གནས་སྟངས་དང་། ཕྱོགས་ཡོངས་ནས་བཤད་སོང་ན་དྲང་བདེན་ནི་རྒྱལ་ཁ་ཐོབ་པ་གཅིག་དང་དྲང་བདེན་ནི་རྒྱབ་སྐྱོར་ཆེན་པོ་གཅིག་རེད། དཔེར་ན་ང་ཚོས་ད་དེ་མ་ཡིན་པ་གི་ལྡོག་ཕྱོགས་ནས་བཤད་ཡིན་ན་ད་ལྟ་དཔེ་དེ་རྒྱ་མི་གི་རྒྱལ་སྤྱིའི་ཐོག་དང་ག་ས་ག་ནས་ཁོ་རང་གི་ག་རེ་ཅིག་འདུག་བ། དེ་ཚང་མ་ཡག་རུ་བཏང་ཡས་ཁོ་རང་གི་རྫུན་མ་རྐྱང་རྐྱང་བཟོས་ལས་འགྲོ་གི་རེད། ད་དཔེར་ན་ད་རེས་ཨ་རི་གཞུང་ཚབ་བོད་ཀྱི་ནང་སོང་ཡས། དེ་ནས་གཟིགས་སྐོར་གཅིག་བྱས་ཏེ་མར་ཡོང་ངེ་ལ་རྒྱ་ནག་རང་གི་ཐོན་པ་ད་ལྟ་གི་ལོ་ཁང་གི་བཤད་ནང་བཞིན་ད་རེས་གཞུང་ཚབ་ཆེན་མོ་པུ་ལན་སི་ཐ་དེ་བོད་ཀྱི་ནང་ཕེབས་ན་དེ་ནས་ག་རེ་ཟེར་བ་རེད་ཅིག་ཕྱོགས་ཞེན་སྐད་ཆ་མ་ཡིན་པ། དེ་ནས་ཆེད་གཏམ་དང་གསང་བའི་སྐད་ཆ་ཡང་མ་ཡིན་པ། དེ་ནས་དངོས་ཡོད་གནས་ཚུལ་ལ་དཔེ་བརྩི་བཀུར་བྱས་ལས་ཨ་ནི་ཡང་དག་པ་གི་མཇུག་སྡོམ་ཅིག་ཡོང་བ་གི་རེ་བ་ཡོད་ཟེར་ལས་བཤད་ལས་བཤད་ཡ་དེ་ད་ཁོ་རང་ཚོས་བཤད་ཡ་དེ་ད་གཞུང་ཚབ་ཆེན་པོ་གི་རྒྱ་ནག་གི་ལངས་ཕྱོགས་ཐོག་ནས་སྐད་ཆ་བཤད་ན་ད་ཁོ་ཚོ་རེ་བ་རེད། ཡིན་ན་ཡང་ད་གི་གཞུང་ཚབ་ཆེན་པོ་བོད་གི་ནང་ལོགས་སུ་བོད་རང་སྐྱོང་ལྗོངས་ནང་ལོགས་ལྷ་ས་གཙུག་ལག་ཁང་ཨ་ནི་ཕོ་བྲང་པོ་ཏ་ལ་དེ་ནས་ནོར་བུ་གླིང་ཁ་དེ་ནས་སེ་ར་དགོན་པ་དེ་རུ་ཚང་མ་གཟིགས་སྐོར་བྱས་ལས་དེ་ནས་མཐའ་མ་གི་མཇུག་དང་བསྒྲགས་གཏམ་དེ་ག་རེ་ཟེར་ན་ད་བོད་གི་ནང་ནས་ཆོས་ལུགས་དད་མོས་རང་དབང་མི་འདུག་ཟེར། ཨ་ནི་གོང་ས་མཆོག་དང་ཡང་ན་ཁོང་གི་སྐུ་ཚབ་དང་གྲོས་མོལ་བྱེད་དགོས་ཀྱི་འདུག་ཟེར་བཤད་དེ་ད་དངོས་གནས་དངོས་ཡོད་ཀྱི་གནས་ཚུལ་གཅིག་པའི་མ་འཛམ་བུ་གླིང་བསྒྲགས་རེད། ད་དེ་ང་ཚོ་བོད་ཀྱི་མི་རིགས་ཀྱི་རང་དབང་འཐབ་རྩོད་ཀྱི་ཐོག་དེ་ལས་དངོས་གནས་དྲང་གནས་འགུལ་ཤུགས་ཆེན་པོ་གཅིག་གནས་རེད། དེ་འདྲ་ཟེར་གྱི་འདུག་ངས་དེ་དེ་བཏང་རྒྱུ་ཆེན་པོ་རེད། ད་ཐོག་མ་རྒྱ་ནག་གཞུང་གི་ངོས་ནས་ཀྱི་གཞུང་ཚབ་ཆེན་མོ་བོད་ལ་བཏང་ཡ་གཅིག་བྱས་ནས་གནོན་ཤུགས་ཀྱི་ཐོག་ནས་ཅིག་མ་བཏང་རང་བཏང་ཅིག་འཁེལ་ཡོད་ཀྱི་རེད། གཅིག་བྱས་ནས་བོད་ལ་བཏང་བྱས་ནས་ཁོང་གི་ཡང་ཅིག་གཟིགས་ཚུལ་དང་དེ་ཚོ་མ་འདྲ་བ་ཅིག་ཡོང་གི་རེད་བསམ་ནས་ཅིག་རེ་བ་འདྲ་པོ་ཅིག་བརྒྱབ་ཡོད་རེད་བ། རེད་རེད། ད་རྒྱ་ནག་གཞུང་གིས་རེ་བ་བརྒྱབ་པ་དེ་དེ་ལས་ལྡོག་པ་ཅིག་བྱུང་པ་རེད་ཟེར་ན་འགྲིག་གི་ཡོད་རེད་པས། རེད་རེད། ད་ད་ག་རང་རེད་ཤག་ཁོ་རང་གི་དང་པོ་ཡར་གཏོང་ཡ་དེ་ཁོ་རང་ནང་ཤུགས་ཀྱི་འོག་ནས་ཚུར་ཐོན་ཡག་གི་ཆེད་དུ་ཚུར་གཞུང་ཚབ་ཆེན་མོ་མི་གཏོང་རང་གཏོང་གི། དེ་ནས་གཞུང་ཚབ་ཆེན་མོ་ཁོ་རང་ལ་རེ་བ་རྒྱག་ཡ་དེ་ལ་ད་དཔེ་རྒྱ་ནག་འཕེལ་རྒྱས་སོང་འདུག་ནོ། རང་དབང་ཡོད་པ་བདེ་སྐྱིད་ཡོད་པ་གི་སྐད་ཆ་དེ་བཤད་དགོས་རེད། ཡིན་ནའང་གཞུང་ཚབ་ཆེན་མོ་གི་དངོས་ཡོད་གི་གནས་ཚུལ་ཅིག་ དེ་ང་ཚོས་བོད་ཀྱི་ཕྱོགས་ནས་དེ་དང་སྐད་ཆ་བཤད་ཡ་ཟེར་ལེ་དེ་རྩ་བ་ནས་མ་རེད། ཁོ་གི་དྲང་བདེན་དང་དངོས་ཡོད་ཀྱི་གནས་ཚུལ་ཅིག་མར་གསུངས་བཞག་རེད་བ། ད་དེ་དངོས་གནས་དྲང་གནས་ཀྱི་དཔེ་དོན་སྙིང་ལྡན་པ་ཅིག་རེད་ཟེར་ལེ་ངས་ཞུ་འདོད་བྱུང་སོང་། ལགས་སོ། ད་ད་ལྟ་ཅིག་རྒྱ་ནག་གིས་ག་དུས་ཡིན་ནའི་ཕྱི་གི་གནས་ཚུལ་ཕྱི་ཕྱོགས་ནས་ད་ཅིག་ཐེ་ཇུས་བྱས་པ་དེ་ལ་ཁོ་རང་ཚོ་གིས་ངོས་ལེན་ཞུ་གི་མེད། རྒྱ་ནག་གི་ནང་ཁུལ་གྱི་གནད་དོན་ཐོག་ལ་ཕྱི་ཕྱོགས་ནས་ཐེ་ཇུས་བྱས་ན་ཁོང་ཚོ་གིས་ངོས་ལེན་རྩ་བ་ནས་ཞུ་གི་མེད་ཟེར་བ་ནང་བཞིན་ད་ལི་གོ་དེ་འདྲ་ཅིག་གསུངས་ཡོད་རེད་བ། རེད་རེད། ད་ནང་སྲིད་རེད། འོ་འདི་གསུང་སྟངས་འདི་ཅིག་སྔོན་མ་ནས་དེ་འདྲ་ཅིག་གོ་བསྡད་ཡ་ཅིག་ཡོད་རེད་བ། ད་འདི་རྒྱ་ནག་གི་རྒྱུན་ལྡན་གྱི་ཅིག་ཁྱབ་བསྒྲགས་རེད། དྲིལ་བསྒྲགས་ཡིན་ན་དེ་འདྲ་འདྲ་པོ་ཅིག་རེད་ག་ཨ་ནི་རྒྱ་ནག་ཨ་མི་རི་ཀ་གིས་གང་བཤད་པ་དེ་ལ་དངོས་གནས་ཅིག་ཡང་ལན་འདེབས་ལྷག་བསམ་རྣམ་དག་ཟེར་ན་རེད། ལན་འདེབས་ངོ་མ་དེ་ཡིན་ན། ད་རྒྱ་མི་གི་ནང་སྲིད་ཇུས་གཏོགས་བྱེད་ཀྱི་འདུག་ཟེར་ལེ་སྐད་ཆ་བཤད་གོ་ནོ་འདི་ཁོ་རང་ད་རྒྱུན་དུ་ཅིག་ང་ཚོས་མ་ཎི་འདོན་འདོན་བྱེད་ཡ་ནང་བཞིན་ཅིག་འགྱུར་བ་མེད་པ་སྐད་ཆ་གཏན་སྙིང་དེ་ཡང་དང་ཡང་གི་ཡང་གི་བཤད་ཀྱི་ཡོད་རེད། ད་ཡིན་ན་ནང་སྲིད་དང་ང་ཚོ་ག་རེ་ཟེར་བ་རེད། དེ་ལ་ཅིག་དབྱེ་བ་ཟེར་ཡོད་ཀྱི་རེད་ཟེར་གི། ནང་སྲིད་དང་ཕྱི་འབྲེལ་དང་འདི་ག་དེ་ཏག་ཏག་ཕྱི་འབྲེལ་ལ་འབྲེལ་བ་ཡོད་རྒྱུ་དང་སྤྱིར་བཏང་གི་རྒྱལ་སྤྱིའི་ཇུས་གཏོགས་བྱེད་དགོས་ཡ་དང་། དཔེར་ན་ཁྱོད་ནང་སྲིད་ཅིག་ཡིན་ན་རྒྱལ་ཁབ་ཅིག་གི་སོང་ཡ་རྒྱལ་ཁབ་ཅིག་གི་ནང་སྲིད་ལ་དངོས་གནས་ཇུས་གཏོགས་བྱེད། ནང་སྲིད་རང་ཡིན་ན་ཇུས་གཏོགས་བྱེད་ཡ་ན་དེ་ཁྲིམས་འགལ་རེད་དེ། ཡིན་ན་རྒྱ་ནག་གི་དེ་ནང་སྲིད་ཀྱི་ཚད་དེ་ལས་ཚད་བཀག་དེ་ལས་བརྒལ་ཚར། ག་འདྲ་ཞིག་བརྒལ་ཚར་ཟེར་ན། ཁོ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་ཁྲིམས་མང་པོ་ཟིག་ཁོ་འགལ་ཚར་ན། ཁོ་རྒྱལ་སྤྱིའི་ཇུས་གཏོགས་མ་བྱེད་རང་བྱེད་རེད། དེ་ཁོ་ནང་སྲིད་ཟེར་ནས་ཁོ་ག་ཚོད་རྒྱ་གཏོང་བྱེད་བཏང་ན་དེ་ཕན་ཐོགས་ཡོད་མ་རེད། ཁོ་ག་རེ་ཟེར་ན་ཁོ་རྒྱལ་སྤྱིའི་ཁྲིམས་ཅིག་འགལ་ཚར་རེད། རྒྱལ་སྤྱིའི་ཁྲིམས་ལ་འགལ་ཚར་ན་རྒྱལ་སྤྱིའི་ཇུས་གཏོགས་བྱེད་དགོས་དེ་ཡིན་པ་རེད་བ། ད་ད་ལི་གནད་འགག་ཆེ་ཤོས་གཅིག་དེ། ཨ་མི་རི་ཀ་གི་གཞུང་ཚབ་དེ་བོད་ལ་ཁྱེད་ཀྱིས་གསུངས་པ་ནང་བཞིན་ལོ་4་ཙམ་གྱི་རྗེས་ལ་ད་ཨ་མི་རི་ཀ་གི་ཆེས་མཐོའི་དཔོན་རིགས་དེ་འདྲ་ཅིག་ཕེབས་པ་ཐེངས་མ་དང་པོ་རེད་བསྡད་འདུག་བ། ད་དེ་འདྲ་ཅིག་ཕེབས་ཡ་དེ་ཕེབས་བཅུག་པ་ཟེར་ན་རེད། ཨ་ནི་གོ་སྒྲིག་ཞུ་ནི་དེ་ད་ཅིག་བོད་རང་སྐྱོང་ལྗོངས་རེད་ཟེར་འདུག་ཁོ་རང་ཚོ་གི་ཡིག་ཆ་ནང་དེ་འདྲ་འདུག་ཡིན་ན་ཡང་དེ་འདྲ་ཕེབས་བཅུག་ཡ་ལ་རྒྱུན་རིང་འདྲ་པོ་ཞིག་ག་འདྲ་ཅིག་འགྲོ་གི་ཡོད་རེད། བོད་རང་སྐྱོང་ལྗོངས་ཀྱི་དཔོན་པོ་དེ་ཚོ་གི་ཐག་གཅོད་རང་ཅིག་བྱེད་ཀྱི་ཡོད་རེད། ཡང་ཀྲུང་དབྱང་གིས་མར་ཅིག་བསྐུལ་རྒྱུ་དང་ཁོང་ཚོ་མཉམ་འབྲེལ་གྱི་ཐོག་ནས་དེ་འདྲའི་གི་ཐག་གཅོད་ཡོང་གི་ཡོད་རེད། ད་དེ་གཞུང་ཚབ་ཡར་ཨ་རིའི་གཞུང་ཚབ་ཆེན་པོ་བོད་ནང་ཕེབས་དེ་ད་ས་གནས་སྲིད་གཞུང་གི་ཁོ་རང་གི་ཐག་གཅོད་བྱེད་ཐུབ་ཀྱི་མ་རེད་ཟེར་གི་འདུག་དེ་བས་ཀྲུང་དབྱང་རང་གི་དབུས་སྲིད་གཞུང་ནས་མར་ཐག་གཅོད་བྱས་ནས་ཡོང་བ་དེ་ནི་ད་ས་གནས་དང་གཉིས་ཀ་ཉེ་འབྲེལ་ཅིག་བྱས་ལས་ད་ས་གནས་ཀྱི་གཙོ་བོ་ག་རེ་ཟེར་དགོས་རེད། ཅིག་སྙིང་རྗེ་དགོས་བཟོ་ཡ། གང་གང་ཁྲིད་དགོས་ཡ། གང་ཁྲིད་མ་དགོས་ཡ། དེ་ལ་ཁོ་རང་ཚོས་གང་ཐུབ་ཅི་ཐུབ་ཀྱི་གོ་འདོན་བྱེད་ཡ་གི་དེའི་འགན་ཟིན་མ་གཏོགས། གཞུང་ཚབ་ཆེན་མོ་དེ་བོད་རང་སྐྱོང་ལྗོངས་ཀྱི་ཁྱོད་རང་ཕེབས་ཤོག་ཁྱོད་རང་ཁྱོད་ཕེབས་མ་ཡོང་ཟེར་གི་ཕལ་ཆེར་དབང་ཆ་དེ་འདྲ་ཟིག་ཡོད་ཀྱི་མ་རེད། དེ་གཞུང་ཚབ་ཨ་རིའི་གཞུང་ཚབ་ཆེན་པོ་གཅིག་རེད་བ། རྒྱལ་ཁབ་ཀྱི་དཔེ་ཡ་དབུས་སྲིད་གཞུང་གི་ལས་ཀ་དོན་དག་ཅིག་ཆགས་ཚར་བ། ས་གནས་ག་ན་འགྲོ་དགོས་མ་རེད་ཟེར་གི་འདུག་དེ་ནི་ཙམ་པ་ཁོ་རང་ཨ་རིའི་གཞུང་ཚབ་དེ་བོད་ཀྱི་ནང་ཕེབས་ཡ་དེ་བོད་ས་གནས་སྲིད་གཞུང་གི་ཏན་ཏན་ཟིག་ཁོ་རང་ཕེབས་ཆོག་དང་མ་ཆོག་གི་དེ་ཁོ་རང་གི་ཐག་གཅོད་བྱེད་ཐུབ་ཡོད་མ་རེད་ཟེར་གི་འདུག་ངའི་བསམ་ཚུལ་ཡིན་ན། ད་ཅི་ཐག་གཅོད་ག་རེ་བྱས་པ་ཡིན་ན་ཀྲུང་དབྱང་རང་གི་མ་དབུས་གཞུང་གི་རང་མ། རེད་རེད། རེད་རེད། དབུས་སྲིད་གཞུང་ནས་མ་ཁོ་རེ་ཟིན་འོ་ད་ཨ་རི་གི་གཞུང་ཚབ་དེ་ཕེབས་བཅུག་ཕེབས་མ་བཅུག་དེ་དེ་ནས་ཐག་བཅད་དུ་ན་དེ་ས་གནས་གི་དེ་ལ་སྣེ་ལེན་བྱས་ལས་དེ་ནས་དེ་ག་རེ་གོ་སྒྲིག་བྱས་དེ་མ་གཏོགས་ཧ་ལམ་མང་མང་དེ་ཡོད་ཀྱི་མ་རེད་ཟེར་འདུག་ལགས་སོ། ད་སྔོན་མ་ཡང་འདི་འདྲ་ཅིག་གོ་ཡ་ཡོད། ཅིག་རང་སྐྱོང་ལྗོངས་རེད། འཐབ་ཕྱོགས་གཅིག་གྱུར་པུའུ་དེ་ཚོ་གི་རྒྱ་བོད་གྲོས་མོལ་མ་ཡོང་བའི་འགག་རྩ་གཅིག་དེ་འཐབ་ཕྱོགས་གཅིག་གྱུར་པུའུ་དང་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཕྱག་ལས་བྱེད་མཁན་དེ་ཚོ་གི་སོ་སོ་གི་འཚོ་གོས་ཀྱི་ཆེད་དུ་ཡང་ཅིག་ཞེད་སྣང་འདྲ་པོ་ཅིག་སླེབས། དེ་ཚོ་གི་ཅིག་བཀག་ཡ་དང་དེ་འདྲའི་གི་ཅིག་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད་ཟེར་ནས་སྔོན་མ་ད་ལྟ་དེ་བོད་ནང་གི་དམར་ཤོག་ཚོགས་པ་གི་ཚོགས་གཙོ་ཟེར་ན་རེད། ད་དམར་ཤོག་ཚོགས་མི་ད་ལྟ་དེ་འབའ་པ་ཕུན་ཚོགས་དབང་རྒྱལ་ལགས་སོགས་པ་གིས་གླེང་ཡོད་རེད་བ། ད་དེ་འདྲའི་གི་ཁོང་ཚོ་གི་གེགས་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་ས་གནས་རང་གི་བཀག་ཡ་འདྲ་པོ་དང་ཅིག་ཡོང་མ་བཅུག་ཡ་རྒྱ་བོད་གྲོས་མོལ་མ་ཡོང་བ་ས་གནས་རང་གི་གེགས་ཡོད་མ་རེད། ད་ཁྱེད་ཀྱིས་གསུངས་པ་ཡིན་ན་ཚང་མ་ཀྲུང་དབྱང་རང་ནས་རེད། དབུས་རྒྱ་ནག་གཞུང་དབུས་ཀྱི་རང་གི་རང་རེད་གསུང་གི་ཡོད་རེད་པས། རེད་རེད། ད་ལས་དོན་ཆེ་ཡ་ད་དཔེར་ན་ཅིག་རྒྱལ་ཁབ་དཔེར་ན་ད་སྐུ་ཚེགས་ཆེན་པོ་དང་ད་མོ་རིགས་དེ་ཡིན་ན་ཡིན་པ་ཡིན་ན་100%་ད་དབུས་སྲིད་གཞུང་ནས་ཐག་བཅད་ན་ཟེར་ན་མ་གཏོགས་ས་གནས་སྲིད་གཞུང་གི་དེ་ལ་ཏན་ཏན་སྐད་ཅིག་ཐུག་ཡོད་ཀྱི་མ་རེད་ཟེར་གི། ད་དེ་མ་ཡིན་པ་གི་སྤྱིར་བཏང་ས་གནས་སྲིད་གཞུང་དེ་ལ་ས་གནས་རང་སྐྱོང་སྲིད་གཞུང་ལྟ་བུ་ཡིན་ན་ཁོ་རང་གི་དེའི་ནང་ལོགས་ནས་དངོས་གནས་གི་མི་རིགས་ས་ཁུལ་རང་སྐྱོང་བཅའ་ཁྲིམས་དེ་གི་སོང་བ་ཡིན་ན་ཡང་གང་ལ་གང་འཚམ་གི་སྲིད་ཇུས་དང་ཐ་ན་དེའི་ནང་ལོགས་གི་སྤྱི་ཚོགས་བདེ་འཇགས་སྲུང་སྐྱོབ་བྱེད་ནི་གི་ཉེན་རྟོག་དམག་དཔུང་དང་གང་ག་གི་འཛུགས་ཆོག་ས་གནས་རང་གི་ད་རིག་གཞུང་དང་ཆོས་ལུགས་དང་འདིའི་སྐོར་དེ་བཤད་མ་དགོས་རེད། དེ་བོའི་དབང་ཆ་ནས་ལ་ཡོད་རེད་དེ། ཡིན་ན་ཡང་དེ་རུ་ཚང་མ་ལག་ལེན་ལ་དོ་དྲི་ནས་རྦད་དེ་ལོག་པ་རེད་འདུག་དེ་ད་ཁོ་ག་རེ་ཟེར་བ་རེད། ས་གནས་དང་དབུས་གཉིས་ཀའི་བར་ནས་ད་གང་ལྟར་ཀྱང་དཔེར་ན་བོད་རང་སྐྱོང་ལྗོངས་ནང་དེ་ལས་བོད་པ་ཡར་མར་འགྲོ་འོང་གི་སྐོར་དེ་ལྟ་བུ་ཡིན་པ་ཡིན་ན་ཡང་དབུས་དང་ས་གནས་གཉིས་ཆ་གི་ཐག་གཅོད་འདྲ་མོ་ཡོང་གི་ཡོད་ཀྱི་རེད་ཟེར་གི་འདུག་དཔེར་ན་ ཁམས་ས་ཆ་དང་མདོ་སྨད་ས་ཆ་ནས་བོད་ཀྱི་ས་ཆ་རང་དབང་གི་དཔེ་ལག་ཁྱེར་འདྲ་མོ་དེ་ཀ་ཀའི་བཟོ་མི་དགོས། ཤ་ཇག་འགྲོ་ཡ་འདྲ་མོ་འགྲོ་ཆོག་དང་མི་ཆོག་དེ། དཔེར་ན་དབུས་སྲིད་གཞུང་གི་ས་གནས་སྲིད་གཞུང་ཁྱོད་རང་ཤ་ཇག་ཡོང་གི་ཤོག་བཏང་ཆོག་ཟེར་ན། ཡང་ས་གནས་སྲིད་གཞུང་གི་དེ་ཁོ་རང་ཚོས་དཔེ་ཁོ་རང་ཚོ་ས་གནས་སྲིད་གཞུང་གི་བདེ་འཇགས་དང་དེ་རུ་འགན་ལེན་བྱེད་ཐུབ་ཀྱི་མེད་ཟེར་ན། དབུས་སྲིད་གཞུང་ལ་མཐའ་གཅིག་ཏུ་ཁྱེད་རང་ཡོང་བཅུག་ཟེར་ལས་དེ་འདྲ་བཤད་ཐུབ་ཀྱི་མ་རེད་ཟེར་གི་འདུག་ཡང་ས་གནས་སྲིད་གཞུང་གི་ག་རེ་ཟེར་བ་རེད། དེ་ཡོང་གི་བཅུག་ཟེར་ནས་དབུས་སྲིད་གཞུང་གི་དེ་ཡོང་ཆོག་མ་རེད་ཟེར་ནས་བཤད་ཡ་ཡིན་ན། ད་གང་ལྟར་ཀྱང་ཡང་ཁོ་གཉིས་ཀྱི་ཅིག་ག་རེ་ཟེར་བ་རེད། ཅིག་ཕན་ཚུན་སེམས་ཁྲལ་འདྲ་མོ་འགྲོ་ས་དེ་སུ་ཡོད་ཀྱི་རེད་ཟེར་གི་འདུག་དེ་སྐད་དེ་ལ། དེ་མ་གཏོགས་ཅིག་དཔེར་ན་དབུས་སྲིད་གཞུང་གི་དབུས་ཀྱི་བོད་མི་མ་ཡིན་པ་གི་མཐའ་གི་བོད་མི་གང་ག་དབུས་ཤ་ཇག་དེ་རང་དབང་གི་སྒོ་ནས་འགྲོ་ཆོག་ཅེ་ན། བཀའ་འདྲ་མོ་བཏང་ཡ་དེ་འགྲོ་ཆོག་པ་ཅིག་བཞག་ན། ཅིག་ས་གནས་སྲིད་གཞུང་གི་བདེ་འཇགས་དེ་ད་ཁོ་རང་ཚོས་འགན་འཁུར་ཐུབ་ཀྱི་མེད་ཡ་ཟེར་ན། འགོ་ཐུག་ས་མ་རེད་ཟེར་ནས་བཤད་ཡ་འདྲ་མོ་དང་། ཡང་གང་ལྟར་ཀྱང་ཕྱིར་གནོན་ཤུགས་ཅིག་སྤྲད་ན་ཡར་གོང་ནས་ལ་གནོན་ཤུགས་དེ་ཆགས་ཡོད་ཀྱི་མ་རེད་ཟེར་གི་འདུག་ད་དེ་སྐོར་དེ་ང་ཚོས་ཧ་ཅང་དཔེ་གསལ་བོ་ཞིག་ནས་དེ་ཞུ་ཐུབ་ཀྱི་མ་རེད། ལགས་སོ། སྤྱིར་བཏང་གི་འགྲོ་སྟངས་ལྟ་བུ་ཟེར་ན་དེ་འདྲ་མི་འགྲོ་ཟེར། ད་ཁྱེད་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཕྱི་འབྲེལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པའི་གི་འགན་འཛིན་ཆགས་བསྡད་ཡོད་རེད། ཁྱེད་རྣམ་པ་གི་ད་ཅིག་རྒྱ་ནག་ནང་གི་གནས་ཚུལ་ག་རེ་ཡོང་གི་ཡོད་མེད་ཀྱི་ཐོག་ལ་དོ་སྣང་ཤུགས་ཆེན་པོ་ཅིག་གནང་བསྡད་ཡོད་རེད། ད་ཁྱེད་ཀྱིས་གཟིགས་པ་ཡིན་ན། རྒྱ་ནག་གཞུང་གི་བོད་ཐོག་གི་སྲིད་ཇུས་ཟེར་ན་རེད། ལངས་ཕྱོགས་དེ་ད་ལྟ་ག་འདྲ་འདྲ་པོ་ཅིག་ཆགས་འདུག་སྔོན་མ་ག་རེ་ཡོད་པ་དེ་རང་འཇགས་རང་རེད་ག་ཅིག་མཁྲེགས་རུ་འགྲོ་གི་འདུག་ཡང་མཁྲེགས་རུ་འགྲོ་གི་འདུག་ཟེར་ཡ་གི་རྒྱུ་མཚན་གཅིག་དེ། ད་ཉེ་ལམ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དེ་ཚོ་སྔོན་མ་ཡིན་ནའི་ད་ལྟ་ཅིག་ཐག་རིང་པོ་གི་ཅིག་ཞེ་དྲག་འགྲིམ་འགྲུལ་སྟབས་བདེ་པོ་མེད་ས་གི་ཐག་རིང་པོ་གི་དེ་ཚོ་ལ་ཞེ་དྲག་ཞེ་དྲག་ཅིག་དོ་སྣང་མ་སྤྲད་ཡ་འདྲ་པོ་ཅིག་ཡོད་རེད། ད་ད་ལྟ་སྐུ་པར་དེ་ཚོ་དཔེ་ཐག་རིང་པོ་གི་འབྲོག་པ་ཟེར་ན་རེད། དེ་ཚོ་ལ་ཅིག་བཀག་སྡོམ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དང་། ཨ་ནི་ད་ལྟ་ཁོ་རང་ཚོ་གི་ཡང་ཅིག་རྒྱ་བོད་གྲོས་མོལ་གྱི་ཐོག་ལ་གླེང་ཕྱོགས་དེ་ཚོ་ལ་བལྟས་ཡོང་དུས། རྒྱབ་ཤ་དཀར་པོ་དང་དེ་ཚོ་ནང་བལྟས་ཡོང་དུས་ཏོག་ཙམ་ཅིག་སྔོན་མ་དང་མ་འདྲ་བའི་འགྱུར་བ་འགྲོ་གི་མེད་འགྲོ་བསམ་བསམ་འདྲ་པོ་ཅིག་གནད་དོན་ཞིབ་པ་འགའ་ཤས་ཅིག་ལྟ་ན་དེ་འདྲ་ཡོང་གི་ཡོད་རེད། ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་རྒྱ་ནག་གཞུང་གི་བོད་ཐོག་གི་ལངས་ཕྱོགས་དེ་རང་འཇགས་རེད་པས། ག་འདྲ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ད་ལྟ། ད་ལྟ་མཐའ་གཅིག་ཏུ་ང་ཚོ་བོད་ཀྱི་ཐོག་གི་རྒྱ་ནག་གི་བོད་ཐོག་གི་སྲིད་ཇུས་དེ་ལ་འགྱུར་བ་འདི་འདྲ་ཅིག་འགྲོ་གི་རེད། འདི་འདྲ་ཅིག་འགྲོ་གི་མ་རེད་ཟེར་བའི་མཐའ་གཅིག་ཏུ་དེ་ཞིག་ལས་བཤད་དེ་ཁག་པོ་རེད། ད་ང་ཚོས་གཙོ་བོ་ད་ལོ་གི་ལོ་2019འདི་ན་བོད་ཀྱི་ཐོག་དེ་ལས་རྒྱབ་ཤ་དཀར་པོ་ཅིག་ང་ཚོས་ང་རང་གི་ཚོགས་པ་ཡིན་ན་ལ་ད་ལོ་2019ན་རྒྱབ་ཤ་དཀར་པོ་གི་དེབ་ཅིག་ད་ཏན་ཏན་གཏོང་གི་རེད་ཟེར་ལས་དེ་ཟླ་སང་ཕྱི་ཟླ་3པ་ནང་དེ་ལན་སོང་གཏོང་སོང་། ད་འདིའི་རྗེས་ནས་བོད་ཀྱི་ལས་དོན་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་དེ་ཧ་ལམ་ཚོགས་རེད། ད་བོད་ཀྱི་ལས་དོན་བཞུགས་མོལ་ཚོགས་འདུ་དེའི་སྒང་ནས་ད་བོད་ཀྱི་སྲིད་བྱུས་དེ་ད་གཙོ་བོ་དེ་ནང་ནས་གཏན་འབེབས་བྱེད་ཀྱི་འདུག་ད་བྱས་སོང་ན་ད་གང་ལྟར་ཀྱང་བོད་ལ་ད་ག་རེ་ཟེར་བ་རེད། ཧ་ཅང་གི་ད་ཅིག་གུ་ཡངས་པོ་ཡོང་བའི་ཞེ་པོ་ཅིག་ཡོང་རྒྱུ་རེད་ཟེར་དེ་འདྲ་བཤད་ཐུབ་ཀྱི་མི་འདུག་ད་ཡོང་རྒྱུ་མ་རེད་ཟེར་ལ་བཤད་ཐུབ་ཀྱི་མི་འདུག་ད་ལྟ་ང་ཚོས་བཤད་དུས་ང་ཚོ་ད་ཕར་ཞོག་ཞོག་ཐ་ན་ངས་ང་རང་སེམས་ཚོར་ལྟ་བུ་ཡིན་ན། དབུས་སྲིད་གཞུང་ནང་ལོགས་ནས་ལ་དཔེ་གྲངས་ཉུང་མི་རིགས་དང་ལྷག་པར་དུ་ཤིན་ཅང་དང་བོད་ཀྱི་འདིའི་ཐོག་དེ་ལས་ང་ཚོས་དཔེ་སྲིད་བྱུས་ད་འདི་འདྲ་ཅིག་གཏན་འབེབས་བྱས་ལ་དཔེ་ད་འདི་སྒང་དེ་ཆ་བཞག་འགྲོ་བ་ཡིན་ད་ཟེར། དེ་འདྲ་ཅིག་ཕལ་ཆེར་ཁོ་རང་ཚོ་ལ་ཁག་པོ་ཡོད་གི་ཟེར། ད་གནས་ཚུལ་ལྟ་གི་ལྟ་གི་ལྟ་གི་གནས་ཚུལ་ལྟ་གི་ལྟ་གི་འགྱུར་བ་གཏོང་དགོས་ན་དང་ཨུ་ཚུགས་རྒྱག་དགོས་ན་ཨུ་ཚུགས་བྱེད་དུ་འགྲོ་བ་རེད་མ་གཏོགས། ཁོ་ཚོས་དཔེ་ཤ་ཇག་ད་འདི་ཟེར་ཟེར་ཁོ་ཚོ་ལ་ཁག་པོ་ཡོད་ས་རེད་བསམ་བསམ་དེ་འདྲ་གི་ང་ཚོ་དེ་འདྲ་དྲན་གི་འདུག་ལགས་སོ། ད་ཅི་རྒྱ་ནག་གི་ཕྱོགས་ནས་དེ་འདྲ་ཅིག་རེད་འདུག་ཤོད་རེད་ཡ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་ལྟ་ཡོང་དུས། ཁྱེད་ཕྱི་འབྲེལ་ལས་ཁུངས་ནང་ལས་ཀ་བྱེད་དགོས། ཕྱི་འབྲེལ་ལས་ཁུངས་རང་གི་ཡིག་ཆ་དེ་འདྲ་ཅིག་བཏོན་ཡོད་རེད། དེ་ནང་ལོགས་ལ་བོད་དེ་ད་ལོ་རྒྱུས་ཐོག་ནས་ཨ་ནི་ནམ་ཡང་རྒྱ་ནག་གི་ཆ་ཤས་མ་རེད་ཟེར་གི་དེབ་དེ་འདྲ་བཏོན་ཡོད་རེད། དེ་མ་ཚད་ཉེ་ལམ་ད་ལྟ་དེ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་དེ་གི་མཇུག་སྡོམ་ལ་ཡང་ཅིག་བོད་དེ་ལོ་རྒྱུས་ཐོག་ནས་ནམ་ཡང་རྒྱ་ནག་གི་ཆ་ཤས་མ་རེད་ཟེར་གི་ཁྱབ་བསྒྲགས་དེ་འདྲ་ཅིག་སྤེལ་བསྡད་ཡོད་རེད། དེ་འདྲ་སྤེལ་ཡོང་དུས་དེ་གི་ཏན་ཏན་ཅིག་ཡང་རྒྱ་ནག་གྲོས་མོལ་ལ་ཕན་གི་ཡོད་ན་མེད་ན། ཁྱེད་ཀྱིས་བལྟས་པ་ན་བཙན་བྱོལ་ནང་གི་ཅིག་ལངས་ཕྱོགས་དེ་འོ་ཏོག་ཙམ་ཅིག་མཁྲེགས་རུ་འགྲོ་གི་ཡོད་པ་བསྟན་གི་ཡོད་རེད་པས། ད་དེ་འདུག་ཅག་ངས་ང་སྒྲིག་འཛུགས་ཀྱི་ནང་ལ་འོས་མི་གཅིག་རེད། དེ་ཡིན་ན་ཡང་གཞུང་གི་ཚད་ཅིག་ལས་བཤད་ཁག་པོ་རེད། ད་སོ་སོ་གི་རང་ཉིད་ཀྱི་བསམ་ཚུལ་འདྲ་བོ་ཅིག་འདི་ནས་ཅིག་བཤད་ཡིན་པ་ཡིན་ན། དེ་ག་རེ་ཟེར་ན། སྤྱིར་བཏང་ཡིན་ན་ང་ཚོས་བོད་འདི་ལོ་རྒྱུས་ཐོག་ནས་རང་དབང་རང་བཙན་ཅིག་རེད་དང་མ་རེད་དེ་ལོ་རྒྱུས་རང་ཁ་ཆགས་རྒྱུ་རེད་མ་གཏོགས། ང་ཚོས་དེ་ཡིན་པ་དེ་མིན་པ་བཟོས། མིན་པ་དེ་ཡིན་པ་ལ་རྩ་བ་ནས་དེ་ང་ཚོ་ད་ཕར་ཞོག་ད་སྤྱིར་བཏང་མི་སུ་གཅིག་གིས་དེ་བཟོ་ཐུབ་ཀྱི་མ་རེད། དངོས་ཡོད་ལོ་རྒྱུས་ཐོག་ནས་ག་རེ་ཡིན་པ་དེ་ད་ག་རང་རེད། རང་བཙན་ཡིན་ན་རང་བཙན་རྒྱལ་ཁབ་ཅིག་དེ་ནས་འགྲོ་རྒྱུ་རེད། དེ་གང་ག་ལ་སོང་གྲོས་མོལ་ཡོང་བའི་ཆེད་དུ་ང་ཚོས་སོང་ག་རེ་ཟེར་བ་རེད། འདིའི་ལོ་རྒྱུས་ནས་ལས་བཟོ་བཅོས་བྱས་ན་དེ་ང་ཚོ་ཕན་ཁ་གི་ཕན་ཁ་གཅིག་རེད་ཟེར་གི་འདུག་གཅིག་དེ་རེད། ད་གཉིས་ནི་ག་རེ་ཟེར་ན་བོད་རྒྱ་གྲོས་མོལ་ཡོང་བ་ཡིན་ན། ང་ཚོས་རྒྱ་ནག་ཧྲན་ཞི་དང་ཀུན་ཡང་དང་དེ་འདྲ་མང་པོ་བྱས་རེད། དཔེར་ན་ང་ཚོ་མཐོང་མཐོང་ནང་ནས་2008་ནས་བོད་གི་ནང་ལོགས་ནས་ས་ཞིང་ངོ་རྒོལ་ཆེན་པོ་དང་རྒྱལ་སྤྱིའི་སྒང་ནས་དཔེ་ཞེ་པོ་ལས་འགུལ་སྤེལ་ལས་ཡ་ཞེ་པོ་བྱུང་བ་རེད། བྱུང་བ་རེད་བ། བྱུང་ཡོད་དུས་ཙམ་པ་ང་ཚོའི་གཞུང་དང་གང་ག་གི་ད་བོད་རྒྱ་གྲོས་མོལ་ཁོར་ཡུག་བསྐྲུན་དགོས་ཀྱི་འདུག་ཟེར་ལས་དོ་སུ་བསྐྲུན་ན་རེད། དེ་བསྐྲུན་ནས་ཡོང་དུས་ཙམ་པ་དེ་མཇུག་འབྲས་དེ་བོད་རྒྱ་གྲོས་མོལ་ཁོར་ཡུག་བསྐྲུན་ཡ་རེད་དེ་མཇུག་འབྲས་ག་རེ་བྱུང་། དེ་ནང་བཞིན་འདས་པའི་51་གི་ལོ་ཆིངས་ཡིག་དོན་ཚན་17་པ་བཞག་དོན་ལ་59་བར་དུ་ང་ཚོས་ཧྲན་ཞི་གཅིག་ལས་ཀུན་ཡང་བྱས་པའི་ཞེ་པོ་ཐད་འབད་རྩོལ་བྱས་རེད། ཅི་ཡང་ཡིན་ན་དེ་མཇུག་འབྲས་དེ་ད་ག་རང་རེད། དེ་ནང་བཞིན་གུང་ཁྲན་ཏང་ཁོ་རང་ངོ་མ་ཅང་ཅེ་ཧྲི་དང་ཅང་ཅེ་ཧྲི་ཕ་བོ་གཉིས་ཀ་ཅང་ཅུན་གོ་དེ་ཁོ་གཉིས་ཆ་ལོ། དེ་འདྲ་རྐྱང་རྐྱང་ནང་ནས་ད་ཧྲན་ཞི་བྱས་ཡ་དང་དེ་ནས་དྲང་བདེན་བརྩི་འཇོག་བྱས་འདྲ་མོ་དང་དེ་འདྲ་ཅིག་ཅིག་གུང་ཁྲན་ཏང་ཁོ་གཡོ་སྒྱུ་དང་གང་ག་གི་ཕྱོགས་ནས་སོང་གོ་མིན་ཏང་ཐའེ་ཝན་ན་ད་དང་དེ་ནས་ཙམ་པ་ང་ཚོས་ང་རང་བསམ་བློ་ནང་ལོགས་ནས་ང་ཚོས་ལག་པ་གཉིས་ཀྱི་གྲ་སྒྲིག་ཅིག་ཡོད་པ་དེ་གལ་ཆེན་པོ་རེད། གཅིག་གི་ནང་ལ་དེ་ལས་སོང་དེ་ནས་གུ་ཡངས་བཏང་ན་ང་ཚོ་དཔེ་ཁ་ཡོད་ལག་ཡོད་གཏོང་ཡ་བཞུར་2008་ལ་གུ་ཡངས་བཏང་བཏང་བཏང་མཇུག་འབྲས་ད་ལྟ་བའི་གྲོས་མོལ་གཅིག་མ་ཡོང་བ། དེ་ནས་ཙམ་པ། ངའི་བསམ་བློ་ནང་ལོགས་ནས་ཨ་མེ་རི་ཀ་གི་སྲིད་འཛིན་ཊམ་ཕ་ལྟ་བུ་ཡིན་ན། ཁོ་རང་གི་གཟིགས་ཕྱོགས་གཅིག་ནས་བྱེད་དགོས་ཞི་ཅིན་ཕིང་དང་ང་གཉིས་ཀ་དཔེ་གྲོགས་པོ་ཡག་ཤོས་ཡིན། ཡིན་ནའང་གཟིགས་སོང་རྒྱ་ནག་དུང་ཕྱུར་2000་གི་སྒོ་ཁྲལ་25%་ཡན་ཆད་དགོས། རེད་རེད། ད་ཅིག་དེའི་གནད་འགག་ཅིག་གསུང་གི་འདུག་ད་ད་འདིའི་སྐབས་སུ་རྒྱ་ནག་དང་ཨ་རི་གཉིས་ཀྱི་ཚོང་དམག་དེ་གནས་ཚུལ་ཆེ་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ད་འདི་ང་ཚོའི་གི་གནས་ཚུལ་ལྟ་བ་ཡིན་ན་ཚོང་དམག་དེ་སྡུག་རུ་འགྲོ་ན་མ་གཏོགས་ཅིག་ཡར་འགྲོ་ཡ་དང་ཨ་རི་གཉིས་བར་དུ་ལ་གྲོས་མོལ་དང་ཅིག་ཐག་གཅོད་ཡོང་ཡ་གི་དེ་འདྲའི་ཧ་ལམ་མེད་པ་འདྲ་པོ་ཅིག་རེད་འདུག་ཨ་རྒྱ་གཉིས་བར་དུ་ལ་འབྲེལ་བ་དེ་སྡུག་རུ་ཕྱིན་པ་ཡིན་ན་བོད་ཀྱི་གནད་དོན་ཐོག་ལ་ཤུགས་རྐྱེན་ག་འདྲ་འདྲ་པོ་ཅིག་ཐེབས་ཀྱི་རེད། སྔོན་མ་ཐིག་བར་སྐབས་ཅིག་ལ་ཁྱེད་ཀྱིས་ཧ་གོ་གི་རེད། 50 60་དེ་འདྲའི་ལོ་ཅིག་ལ་དམར་ཤོག་འགོག་ཐབས་ཀྱི་ཆེད་དུ་ཨ་རི་གིས་བོད་དུ་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་ཅིག་བཏང་རེད་བ། ཨོ། རེད་རེད། དེ་ཁྱེད་ཀྱི་དེ་ཐོག་ལ་ཁྱེད་ཀྱི་གཟིགས་ཚུལ་ག་འདྲ་འདུག་རེད་རེད། ད་ངའི་བསམ་ཚུལ་ལྟ་བུ་ཡིན་ན་སྤྱིར་བཏང་ཨ་རྒྱ་གཉིས་ཀྱི་བར་ནས་འགལ་ཟླ་བྱུང་བ་ཡིན་ན། དེའི་བར་ནས་ང་ཚོ་བོད་ཀྱི་གནད་དོན་དེ་བོད་ཀྱི་གནད་དོན་ལ་མཚོན་ན་དེ་གནས་ཚུལ་ཡག་ཅིག་རེད་ཟེར་གི་འདུག་དེ་དགའ་བསུ་ཞུ་ཡ་གནས་ཚུལ་ཅིག་རེད་ཟེར་གི། ཨ་རི་དང་རྒྱ་ནག་གཉིས་ཀྱི་བར་གྱི་འགལ་ཟླ་དེ་དེ་ཡོང་ན་ང་ཚོ་བོད་ལ་ཁེ་ཕན་ཡོད་ཀྱི་རེད། དེ་ག་འདྲ་ཞིག་ཟེར་ན་དཔེར་ན་ལོ་རབས་60་ནང་ལོགས་ནས་ཨ་རྒྱ་གཉིས་ཀྱི་འབྲེལ་བ་ཕྱི་འབྲེལ་གྲང་དམག་གི་མཇུག་སྒྲིལ་མ་སྒྲིལ་དེ་ནས་སྐབས་དེ་ལ། ཨ་མེ་རི་ཀ་གི་སྲིད་འཛིན་འདི་ནི་ཁེ་སུན་དང་མའོ་ཙེ་ཏུང་གཅིག་ཐུག་དེ་གི་ཚད་ནས་ལས་བོད་གི་གནད་དོན་དེ་ག་དེ་ལས་རྦད་དེ་གྲང་མོ་ཞེ་པོ་ཆེ་བས། རེད་རེད། དཀའ་ལས་ཞེ་པོ་ཅིག་ཡོང་བ་རེད་བ། ཁོ་གཉིས་ཀྱི་འབྲེལ་བ་དེ་ཡག་གཅིག་སོང་ན་ང་ཚོ་གི་བོད་གི་གནད་དོན་དེ་འགུལ་ཤུགས་འདྲ་མོ་རེད་ཡར་འདེད་ཡ་དེ་མེད་པའི་ཆགས་འགྲོ་རེད། ལགས་སོ། ད་དེ་ནང་བཞིན་ཡང་ང་ཚོས་ཚང་མ་ལ་རྒྱལ་ཁབ་ཚང་མ་དེ་འདྲ་གི་གནས་ཚུལ་གཅིག་རེད་པས་ཟེར་ན་ཡང་བཤད་ཞུ་ཡ་ཁག་པོ་རེད། ད་ཨ་རི་དང་རྒྱ་ནག་གཉིས་ཀ་འགལ་ཟླ་བྱུང་ན་ང་ཚོ་བོད་ལ་ཁེ་ཕན་ཡོད་པ་དེ་ང་ཚོས་དགའ་བསུ་ཞུ་དགོས་ཡ་གི་གནད་དོན་ཡག་པོ་གཅིག་རེད་ཟེར་ལས་ངོས་འཛིན་གྱི་ཡོད། ད་ཡིན་ན་ཡང་གཞན་དག་རྒྱ་ནག་དང་རྒྱ་དཀར་ནག་གཉིས་ཀའི་བར་གྱི་གནད་དོན་དེ་ཡང་གནས་ཚུལ་ལོགས་པ་རེད། དཔེར་ན་རྒྱ་ནག་དང་རྒྱ་དཀར་གཉིས་ཀའི་བར་གྱི་ཕྱི་འབྲེལ་གྱི་འབྲེལ་བ་དེ་རྦད་དེ་སྡུག་རུ་སོང་དམག་རྒྱག་པ་ཁྱེར་ན། དེ་ཐང་ཚད་གཉིས་ཀའི་དེ་ཡང་བོད་པ་ལག་ཆ་ཆགས་འགྲོ་རེད། རྒྱ་ནག་ནང་ཁོ་ནས་བོད་ཀྱི་དམག་མི་ཡར་གཏོང་གི་རེད། བོད་རིགས། རྒྱ་གར་ནས་ཧར་ལ་ཡང་གཙོ་བོ་བོད་པ་ལ་བསམ་བློ་གཏོང་གི་རེད། དེ་མཐའ་མ་དེ་བོད་བོད་རྒྱག་གོ་ནོ་ཆགས་ཉེན་ཁ་ཡོད་རེད། ལགས་སོ་ལགས་སོ། ད་ཁོ་གཉིས་ཀྱི་འབྲེལ་བ་དེ་སྡུག་རུ་སོང་ན་དེ་འདྲ་རེད། རྦད་དེ་ཡག་རུ་སོང་ན་ཡང་ད་ག་རང་རེད། རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ཡང་རྦད་དེ་ཡག་རུ་ཕྱིན་སོང་ན་ང་ཚོས་རྒྱ་དཀར་ནག་ལོགས་ནས་བོད་དོན་ལས་འགུལ་སྤེལ་ཡ་དེ་རྦད་དེ་ད་མཚམས་འཇོག་བྱས་རེད་མ་གཏོགས། སྤེལ་ཡ་གོ་གི་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་སྔོན་མ་ནེལ་སི་ད་ལྟ་དེ་སྲིད་འཛིན་ག་རེ་ཟེར་དགོས་རེད་ཅེས་ཐོག་མ་ད་ལྟ་ཨ་རི་དང་རྒྱ་ནག་གཉིས་བར་ལ་གཞུང་འབྲེལ་མ་བཙུགས་སྔོན་དེ་ནང་ལ་ད་ཅི་དམར་ཤོག་འགོག་ཐབས་ཀྱི་ཆེད་དུ་རྒྱ་ནག་ཨ་མི་རི་ཀ་གིས་བོད་ལ་ད་ལྟ་དམག་གི་རོགས་པ་བྱས་བསྡད་རེད་བ། ཆུ་བཞི་སྒང་དྲུག་ད་ལྟ་བོད་ནང་གི་རེད། ཨ་ནི་གློག་དམག་ཐང་མུས་ཐང་ད་ལྟ་དེ་དེ་ལ་སྐབས་སུ་ཡང་ཅིག་དམག་གི་རོགས་སྐྱོར་དེ་འདྲ་ཅིག་བྱས་བསྡད་ཀྱི་ཡོད་རེད། སྐབས་དེ་དུས་གནས་ཚུལ་དེ་འདྲ་བྱུང་རེད། ད་ལྟ་གནས་ཚུལ་སྡུག་ཅག་བྱུང་བ་ཡིན་པ་ཡིན་ན་ཨ་མི་རི་ཀ་རྩ་ནས་བོད་པའི་གི་རེ་བ་འདྲ་པོ་དང་ཅིག་རོགས་སྐྱོར་ག་རེ་ཡོང་གི་རེད། ཁོ་གཉིས་ཀ་རྦད་དེ་ག་རེ་ཟེར་བ་རེད་ཅིག་དཀའ་ངལ་ཅིག་འཕྲད་ན། དམག་རྒྱག་འདྲ་མོ་དེ་འདྲ་ཁྱེར་ན། དམག་འཁྲུག་དེ་ད་ལས་སླ་བོ་ཞིག་ལ་ལངས་ཟེར་གི་འདུག་དམག་འཁྲུག་འདྲ་མོ་ལངས་སོང་དེ་ཞིག་ལངས་ཆོག་ཆོག་ དེ་ག་རེ་རེད་ཟེར་ན། གཙོ་བོ་ཨ་རི་གི་ཕྱོགས་ནས་བསམ་བློ་མི་གཏོང་ན། རྒྱ་མི་རང་གི་ཐོག་ནས་ད་ཁོ་རྒྱ་ནག་གཞུང་ངོས་ནས་དེ་བསམ་བློ་ཞིབ་པོ་གཏོང་གི་རེད་ཟེར། འདི་ག་འདྲ་ཞིག་ཟེར་ན། རྒྱ་ནག་གི་དམིགས་ཡུལ་དེ་ག་རེ་ཟེར་ན། ཁོ་ཞི་བདེ་གི་ཁོར་ཡུག་ཅིག་གི་ནང་ལོགས་ནས་ཁོ་རང་འཕེལ་རྒྱས་འགྲོ་ཡ་གི་རེ་བ་དེ་རེད། དམག་འཁྲུག་དེ་རྒྱ་ནག་གི་ཁེ་ཕན་དང་མཐུན་གི་མི་འདུག་ཟེར་ལས་ཁོ་རང་ཚོས་ག་དུས་ཡིན་ན་བཤད་གོ་རེད། ལགས་སོ། ད་ཡིན་ནའང་ལོ་10་15་གི་རྗེས་ནས་ད་དུང་རྒྱ་ནག་གི་ལངས་ཕྱོགས་དེ་བཟུང་ཡ། དམག་འཁྲུག་རྒྱ་ནག་གི་ཁེ་ཕན་དང་མཐུན་གི་མི་འདུག་ཟེར་ལས་དེ་བཤད་གི་རེད་ཟེར་ན་དེ་བཤད་ཁག་པོ་རེད། ལགས་སོ། ད་ལྟ་གི་གནས་སྐབས་འདི་ལ་ཁོ་རང་དམག་འཁྲུག་དེ་གང་ཐུབ་ཅི་ཐུབ་ཞིག་ཡོད་གི་རེད། ཨ་རི་དང་རྒྱ་ནག་གཉིས་ཀྱི་དམག་འཁྲུག་ད་ཕར་ཞོག་དང་། རྒྱ་གར་དང་རྒྱ་ནག་གཉིས་ཀྱི་དམག་འཁྲུག་དེ་ལ་གང་ལྟར་ཀྱང་ད་དུང་རྒྱ་ནག་གི་སེམས་ཤུགས་མང་བ་ཅིག་རེད། ལགས་སོ། ག་རེ་ཟེར་ན་ཁོ་རང་དགོས་ཡ་དེ་ཞི་བདེའི་ཁོར་ཡུག་ཅིག་གི་ནང་ནས་ཁོ་རང་གི་ཡར་རྒྱས་གོང་འཕེལ་གཏོང་ཡ་གོ་སྐབས་དེ་དགོས་གི་རེད། ལགས་སོ། ཐུགས་རྗེ་ཆེ། བསྟན་འཛིན་བདེ་ལྡན་ལགས། དེ་རིང་ང་ཚོའི་གླེང་མོལ་ནང་ཞུགས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།